དེ་རིང་མུ་མཐུད་ལེགས་གྲུབ་ཀྱི་ལམ་ཞེས་པའི་དཔེ་དེབ་འདིའི་ནང་གི་དུས་ཚོད་ཀྱི་རིན་ཐང་ཞེས་པའི་དུམ་བུ་ཞིག་མཉམ་སྤྱོད་ཞུ་གི་ཡིན། འདིའི་ནང་འདི་འདྲས་བཀོད་བཞག་ཕལ་ཆེར་ཁྱེད་ལ་བིལ་གེ་ཊི་ལྟ་བུའི་སྒོར་མོ་མེད། ཡིན་ཀྱང་ཁྱེད་ལ་གཞན་དང་མང་ཉུང་མཚུངས་པའི་དངོས་པོ་ཞིག་ཡོད་དེ། དེ་ནི་དུས་ཚོད་ཡིན། དུས་ཚོད་ནི་འཇིག་རྟེན་འདིའི་ཐོག་གི་བཏང་སྙོམས་ཆེ་ཤོས་ཀྱི་དངོས་པོ་དེ་ཡིན། བུ་དང་བུ་མོ། ཕྱུག་པོ་དང་དབུལ་པོ། མཁས་པ་དང་བླུན་པོ་སུ་ཡིན་རུང་ཁྱེད་ཀྱི་མདུན་དུ་ཡོད་པ་ནི་དུས་ཚོད་ཆུ་ཚོད་24་ཡིན། འདི་ནི་སྲིད་འཛིན་ནས་མང་ཚོགས་བར་ཚད་གཞི་གཅིག་མཚུངས་རེད་ལ། དེ་ནི་སྐྱེ་འགྲོ་ཚང་མར་དབང་བའི་གཟུགས་མེད་ཀྱི་མ་རྩ་ཞིག་ཀྱང་ཡིན། སྐར་ཆ་རེ་རེ་ནི་སྐར་མ། སྐར་མ་ནི་ཆུ་ཚོད། ཆུ་ཚོད་ནི་ཉི་མ། ཉིན་ནི་ཟླ། ཟླ་ནི་ལོ། ལོ་ཡི་ཚེ་སྲོག་གྲུབ་ཡོད་པས། སྐར་ཆའི་ཚག་སྒྲ་ནི་ཚེ་སྲོག་གི་ཟེར་མདའ་རེད། མདོར་ན་དུས་ཚོད་ནི་ཚེ་སྲོག་ཡིན་པས། ཁྱེད་རང་ཇ་ཁང་དང་ཨར་ཁང་ནང་ལ་ངག་འཁྱལ་གཏོང་དུས། ཁྱེད་རང་ལག་འཕྲིན་དང་བརྙན་འཕྲིན་ནང་དུ་རྣམ་གཡེང་ལ་ཤོར་དུས། ཁྱེད་རང་གཉིད་ལམ་སྟོང་བསམ་ཀློང་དུ་ལང་ཚོ་རོལ་དུས། ཚེ་སྲོག་ནི་བར་མེད་དུ་སྲེག་བཞིན་ཡོད་ལ། འཇིག་རྟེན་འདི་ཚད་མེད་འགྱུར་བཞིན་ཡོད་པས། ཁྱེད་ཀྱིས་རྗེས་ལུས་ལ་མངོན་པར་ཕྱོགས་ཤིང་ཕམ་ཉེས་ལྷུར་དུ་ལེན་གྱིན་ཡོད། དུས་ཚོད་སྐར་ཆ་གཅིག་ཀྱང་འཕྲོ་བརླག་གཏོང་མི་ཉན། རྒྱུ་མཚན་ནི་དུས་ཚོད་ལ་སྙིང་རྗེ་སྤུ་ཙམ་ཡང་མེད་དེ། ཁྱེད་རང་འཇིག་རྟེན་ནས་བྲལ་ཁར་སྒོར་མོ་ཐེར་འབུམ་མང་པོ་ཡོད་ཀྱང་དུས་ཚོད་སྐར་ཆ་གཅིག་ཙམ་ཡང་ཉོ་མི་ཐུབ། འདི་ནི་རྟོགས་སླ་ལ་དོན་ཟབ་པའི་ལེགས་གྲུབ་ཀྱི་མན་ངག་ཅིག་རེད། ཡིན་ཀྱང་གལ་སྲིད་ཁྱེད་རང་སྨན་ཁང་གི་ཉལ་ཁྲིའི་སྟེང་དུ་སླེབས་དུས། གཞི་ནས་མན་ངག་འདི་ལ་ངེས་ཤེས་འདྲོངས་ན། ཧ་ལམ་ཁྱེད་རང་ཕམ་ཉེས་ཅན་ཞིག་ཡིན་པ་གཏན་འཁེལ་བྱས་ཆོག་དེ་དུས་ཁྱེད་རང་ཇི་ཙམ་སྡུག་བསྔལ་གྱིས་གདུང་ནས་འགྱོད་པར་བྱས་ཀྱང་ཕན་ཐོགས་མེད་དེ། དུས་ཚོད་ནི་བསྐྱར་ལོག་གཏན་ནས་རྒྱག་མི་ཐུབ། ཐ་ན་ཁྱེད་ཀྱིས་འཕྲོ་བརླག་བཏང་བའི་དུས་ཚོད་ཏིལ་འབྲུ་ཙམ་ཞིག་ཀྱང་བསྐྱར་ལོག་མི་ཐུབ།